ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ་རྟེན་འབྲེལ་གྱི་སྐོར་ལ་སློབ་ཚན་མདོར་བསྡུས་ཅིག་འགྲོ་ཡ་བྱས། ད་རྟེན་འབྲེལ་དེ་ཡང་རྟེན་འབྲེལ་ལ་ནི་ག་རེ་ལབ་དགོས་ཡོད་རེད་ཟེར་ན། གཞན་གཅིག་ལ་བརྟེན་ནས་བྱུང་བ་མ་གཏོགས་རང་ཚུགས་མི་ཐོན་མཁན་ཅིག་ལ་རྟེན་འབྲེལ་ལབ་ཡོད་རེད། འོ་ན་རྟེན་འབྲེལ་གྱི་སྐད་དོད་འདྲ་བོ་དེ་དོན་དག་འདྲ་བོ་དེ་སཾ་སྐྲྀཏ་ཀྱི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། པ་ཏི་ཏ་ཡ་ས་མི་པ་ཏ་གསུང་གི་འདུག་བ། ད་དེ་གི་དོན་དག་དེ་གཞན་གཅིག་ལ་བརྟེན། གཞན་གཅིག་དང་འཕྲད་པ། གཞན་གཅིག་ལ་ལྟོས་པ། གཞན་གཅིག་ལ་བརྟེན་ནས་འབྲེལ་བ། བརྟེན་ནས་འབྱུང་བ། འོ་དེ་འདྲ་ཅིག་ལ་གོ་གི་ཡོད་རེད། ཡང་ན་གཞན་གཅིག་ལ་བརྟེན་ནས་འབྱུང་བ་ཡིན་ན། དེ་ལ་རིགས་མི་འདྲ་བ་ག་འདྲ་ག་འདྲ་ཡོད་རེད་ཟེར་ན། རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིགས་གཅིག་དང་། ཆ་ཤས་དེ་ཚོ་ལ་བརྟེན་ནས་རིགས་གཅིག་དང་། ཨ་ནི་གདགས་གཞི་དེ་ལ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་གྱི་རིགས་གསུམ་སླེབས་ཀྱི་ཡོད་རེད་བ། འོ་དེ་བྱས། ད་འོ་ན་དང་པོ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིགས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལོགས་ལ། རྟེན་འབྲེལ་ཡན་ལག་12་དེ་མར་རིམ་པ་བཞིན་དུ་འཇུག་སྟངས་བཤད་དུས་སྐབས་སུ་ལ། འདི་ཡོད་ན་འདི་འབྱུང་། འདི་བྱས་པས་འདི་བྱེད། ཨ་ནི་དང་པོ་མ་རིག་པས། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་རྣམ་ཤེས། དེ་ནས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ། ཨ་ནི་སྐྱེ་བ་རྒ་ཤི་མྱ་ངན་དང་མྱ་ངན་འདས་པ་སྡུག་བསྔལ་བ་དང་ཡིད་མི་བདེ་བ་འཁྲུག་པ་དང་། དེ་ནས་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་ཆེན་པོ་ནས་འབྱུང་གི་རེད་གསུང་གི་ཡོད་རེད་བ། ད་དེའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་བགྲང་ཡོང་དུས་སྐབས་སུ་ལ། རྒ་ཤི་ཡན་ཆད་དེ་བགྲང་། མྱ་ངན་དང་མྱ་ངན་འདས་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དེ་ཚོ་དམིགས་བསལ་ཟུར་དུ་བགྲང་གི་ཡོད་མ་རེད། གང་ཡིན་ཟེར་ན། མྱ་ངན་དང་མྱ་ངན་འདས་པ་དེ་ཚོ་ངེས་པ་ཡོད་མ་རེད། འཁོར་བ་ལ་སྐྱེ་བ་ལེན་མཁན་གྱི་མི་དེ་ཚོ་ལ། གང་ཡིན་ཟེར་ན་མི་འགའ་ཞིག་ཤི་དུས་སྐབས་སུ་ལ་དགའ་བཞིན་དུ་སྤྲོ་བཞིན་དུ་འཆི་མཁན་དེ་འདྲ་ཡོད་རེད། ང་ཚོ་བྱིས་པ་རབ། ཨ་ནི་དགའ་བཞིན་དུ་སྤྲོ་བཞིན་བུ་ཕང་ཁྱིམ་ལ་འགྲོ་བ་ལྟ་བུའི་དགའ་བཞིན་དུ་སྤྲོ་བཞིན་དུ་འཆི་མཁན་ཡོད་རེད་ཟེར་བ། དེ་ཚོ་ལ་མྱ་ངན་དང་མྱ་ངན་འདས་པ་དེ་ཚོ་ཡོང་གི་ཡོད་མ་རེད་བ། བྱས་ཙང་དེ་ཚོ་མ་བགྲང་བ་བྱས། རྒ་ཤི་ཡན་ཆད་དེ་ལ་མ་རིག་པ་མན་ཆད་དེ་བགྲང་བ་ཡིན་ན་12་ཆགས་ཀྱི་རེད་བ། འོ་དེ་འདྲ་རེད། ད་དེ་ཚོ་ཡང་དཔེ་ལས་སླ་བོ་ཁ་ཤས་ཀྱི་སྒོ་ནས་ལ་ང་ཚོ་འཇུག་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ད་འདི་འདྲ་རེད་བ། དཔེར་ན་ང་ཚོ་ཨ་མ་ལས་ཕྲུ་གུ་སྐྱེ་གི་རེད་བ། ང་ཚོ་ཚང་མ་ཨ་མ་ལས་སྐྱེས་པ་རེད་བ། འོ་བྱས་ཙང་རྒྱུ་ཨ་མ་ལ་བརྟེན་ནས་འབྲས་བུ་ཕྲུ་གུ་སྐྱེས་པའི་རིམ་པ་དེ་བྱས་བྱས། ཡང་ཞིང་ཁ་ལས་ལོ་ཏོག་སྐྱེས་པའི་རིམ་པ་གཅིག་ཡོད་རེད་བ། འོ་ཡ། དཔྱིད་ཀ་ལ་སོ་ནམ་བྱས། ཨ་ནི་དབྱར་ཁ་ལ་བཤས། ཨ་ནི་སྟོན་ཐོག་སྟོན་ཁ་ལ་སྟོན་ཐོག་བསྡུ་ཡག་གི་དེ་འདྲའི་གི་འབྲས་བུ་གྲུབ་པའི་རིམ་པ། དེ་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིམ་པ་གཅིག་རེད་བ། ཡང་སློབ་གྲྭ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་སློབ་གྲྭ་འགྲིམ་བཞིན་པའི་སྐབས་སུ་འབད་རྩོལ་ཤུགས་ཆེན་པོ་བྱས། དེ་ནས་འབད་རྩོལ་ཤུགས་ཆེན་པོ་དེ་ལ་བརྟེན་ནས་སློབ་མཐར་ཕྱིན་པའི་སྐབས་སུ་གྲུབ་འབྲས་ཡིད་དུ་འོང་བ་ཅིག་ཐོབ་ཀྱི་ཡོད་རེད་བ། འོ་དེ་འདྲའི་གི་རིམ་པ་དེ་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིམ་པ་ཅིག་རེད་བ། ཡང་ང་ཚོ་ཁ་ལག་དེ་འདྲའི་མི་འཕྲོད་པའི་ཟས་དེ་འདྲའི་ཟས་པའི་དབང་གིས། གཟུགས་པོ་ལ་ན་ཚ་བྱུང་བ་འདྲ་བོ་དང་། ཨ་ནི་ཡང་ན་ཚ་དེ་སྨན་ཟས་ནས་ཡང་ན་ཚ་དྲག་པ་འདྲ་བོ་དང་། ཨ་ནི་དེ་མ་ཡིན་པའི་ཡང་ང་ཚོ་ད་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡོད་པའི་ནང་གི་ཁོང་ཁྲོ་ཤུགས་ཆེན་པོ་ཟ་བ་ཡིན་ན་མི་དེ་དཔེ་གདོང་གི་རྣམ་འགྱུར་དེ་ལ་ཡང་མདོག་ངན་པ་ཆགས་འགྲོ་མཁན་འདྲ། མི་སུ་གང་གིས་ལྟ་སྙིང་མི་བྲོ་མཁན་འདྲ་བོ་ཨེ་ཆགས་ཡ་ཡོད་རེད་བ། དེ་དང་གཅིག་བྱས། ཨ་ནི་བཟོད་པ་སྒོམ་པ་ཡིན་ན། གདོང་ག་རེ་ཟེར་དགོས་རེད། ཧ་ལས་པའི་གི་རྣམ་པ་རྫིག་པོ་དང་མཛེས་པོ་དེ་འདྲ་མེད་པ་ཡིན་ན་ཡང་དཔེ་ལྟ་སྙིང་བྲོ་བོ། མི་སུ་ཡིན་ན་ལྟ་སྙིང་བྲོ་བོ་སྙིང་རྗེ་བོ་ཟེར་ཆགས་ཡོད་རེད་བ། འོ་དེ་འདྲ་ཆགས་ཀྱི་འདུག་བ། དེ་ནས་ཡང་ང་ཚོ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་མི་གཅིག་གིས་ལས་ཀ་ཆ་ཚང་བ་ཅིག་བྱེད་ཐུབ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། ལས་ཀ་བྱས་པ་ལ་མི་མང་པོ་མཉམ་རུབ་བྱས་པ་ཡིན་ན་དེ་འདྲའི་ཡག་པོ་ཅིག་སོན་གྱི་ཡོད་རེད་བ། ཨོ་དེ་འདྲའི་གི་རིགས་དེ་ཚོ་ལ་ཚང་མ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་ཀྱི་རིམ་པ་དེ་རེད་བ། བྱས་ཙང་དེ་འདྲ་ལ་བསམ་བློ་བཏང་ནས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིགས་ང་ཚོ་འཚོ་བའི་གི་ནང་ལོགས་ལ་ག་འདྲའི་རིགས་ག་འདྲ་འདུག་ཨོ་དེ་ཚོ་གི་དཔེ་ལས་སླ་པོ་གི་ཐོག་ནས་ང་ཚོ་གོ་ཐུབ་ཡ་ཨོ་དེ་འདྲ་ཅིག་བྱས། ཨོ་ལགས་སོ། ཐུགས་རྗེ་ཆེ་གནང་།